ལས་རིམ་གཉིས་པ་དེ་ལ་ཨ་ནི་སྐུ་མགྲོན་གཙོ་བོ་དང་ཨ་ནི་སྐུ་མགྲོན་དམིགས་བསལ་སྐུ་མགྲོན་རྣམ་པ་བཅས་ནས་དཔེ་སྟོན་དབུ་འབྱེད་གནང་ཡིན། དེ་ནས་ལས་རིམ་གསུམ་པ། སྐུ་མགྲོན་གཙོ་བོ་བོད་ཀྱི་དཔེ་མཛོད་ཁང་གི་ངེས་སྟོན་པ་སྐུའི་གསུང་སྒྱུར་དགེ་བཤེས་ལྷག་རྡོར་མཆོག་ནས་ནས་གསུང་བཤད་གནང་རྒྱུ། ཐུགས་རྗེ་ཆེ། དེ་རིང་འདིར་ཕེབས་པའི་དམིགས་བསལ་སྐུ་མགྲོན་རྣམ་པ་གཉིས་དང་། དེ་ག་ནང་བཞིན་ཆེད་དུ་གདན་འདྲེན་ཞུས་པའི་ད་མཁས་དབང་དང་རྒན་ལགས་རྣམ་པ། དེ་ག་ནང་བཞིན་དོན་གཉེར་ཆེད་དུ་འདིར་ཕེབས་མཁན་གྱི་ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་ཞུ་ཡས་དང་། ད་དེ་རིང་འདི་ང་ཚོ་ཞིབ་འཇུག་སྒྱུ་རྩལ་ཐོག་ལ་དབྱིན་ཇིའི་སྒང་ལ་The Craft of Research ཟེར་ཏེ། ད་བོད་སྐད་ལ་ཞིབ་འཇུག་སྒྱུ་རྩལ་ཟེར་དེབ་དེ་འདྲ་ཅིག་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་ནས་ཨ་ནི་འབད་བརྩོན་གནང་ནས། ཨ་ནི་དེ་ལ་ཨ་ནི་སྒྱུར་པ་པོས་ཀྱིས་འབད་བརྩོན་ཆེན་པོའི་ཐོག་ནས་བསྒྱུར། ཨ་ནི་བསྒྱུར་བཞག་པ་འདི་ཡང་དག་མཆན་འདྲ་པོ་ཅིག་བཏང་བྱས་ནས། ཡང་དབྱིན་ཇི་དང་ཕ་གིར་བསྒྱུར་བཞག་པ་དེ་རྗེས་ལ་ཡང་ཞིབ་འཇུག་བྱས་ནས་སྤུས་དག་རུ་བཏང་ཡས་ཕྱག་ལས་གཅིག་གནང་། འདིའི་སྒང་ལ་ཨ་ནི་མཐའ་མའི་བོད་ཡིག་གི་འགྲོ་སྟངས་དེ་རྗེས་ཡང་ཚད་དང་ལྡན་པ་ཅིག་ཡོང་ཆེད་དུ་ཕྱག་ལས་གནང་བྱས་ནས། ད་ཕྱག་ལས་གནང་མཁན་ཚང་མ་མཚན་དེ་འཁུར་དགོས་པ་རེད། ཕ་གི་ཁྱབ་བསྒྲགས་ལ་སྦྱར་ཞུས་ཡོད། བྱེད་དུས་ཐོག་མ་དེ་ལ་ནི་ཐོག་མཐའ་བར་གསུམ་དུ་ད་ལས་གཞི་འདི་ཡག་པོ་ཡོང་ཡས་ལ་འགོ་འཛུགས་དང་འབད་བརྩོན་བྱེད་མཁན་དང་། ནི་ལས་གཞི་དེ་དངོས་སུ་ད་བསྒྱུར་ཡས་དང་ཞུ་དག་བཏང་ཡས་ཚང་མ་ལ། ཕྱག་ལས་གནང་མཁན་ཚང་མ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་ཐུགས་རྗེ་ཆེ་ཞུ་ཡས་ཡིན། ད་འདི་གལ་ཆེན་པོ་ཞེ་པོ་ཅིག་རེད། སྤྱིར་བཏང་ང་ཚོ་ཁང་པ་འདྲ་ཅིག་རྒྱབ་ཀྱི་ཡིན་ན། ག་ཚོད་འགོར་ནས་ལོ་གཉིས་གསུམ་ནང་ལ་ཁང་པ་ཁང་ཚན་ཁང་མིག་དཔེ་མང་པོ་ཡོད་མཁན་ཡག་ཐག་ཆོད་དེ་འདྲ་ད་དངུལ་གྱི་འགྲོ་སོང་བཏང་ཡོད་ན་ཚང་མས་ཀྱི་མཐོང་ཡས་ཡོད་མཁན་ཅིག་རྒྱབ་ཐུབ་ཀྱི་རེད། ད་ཤེས་ཡོན་ཟེར་མཁན་འདི་ནང་གི་ཤེས་ཡོན་བཟོ་ཡས་འདི་མཐོང་ཡས་མེད་ཙང་ཤེས་ཡོན་དོ་སྣང་བྱེད་མཁན་དཀོན་པོ། ཨ་ནི་སོ་སོས་བྱས་བཞག་པ་དེ་གཞན་གྱིས་ད་དེ་ལ་ཨ་ནི་རྗེས་སུ་ཡི་རང་དང་ལེགས་སོ་སྤྲད་ཡས་ཁག་པོ་དེ་འདྲ་ཆགས་བསྡད་ཡོད་རེད་བ། ད་ཡིན་ནའི་ང་ཚོ་སྔ་མ་བོད་ལ་འཆད་རྩོད་རྩོམ་གསུམ། ཐོས་བསམ་སྒོམ་གསུམ། རེད་བ། མཁས་བཙུན་བཟང་གསུམ་ཟེར་བྱས་ནས་ད་དོན་དག་ཁོ་ར་དཔེ་ཏིག་ཏིག་སྒང་ལ་ཕར་ཡག་པོ་ཞེ་པོ་ཅིག་འདུག་སེ་ཕེབས་འདུག་བ། འདུག་ཟེར་དུས་འཆད་རྩོད་རྩོམ་གསུམ་ཟེར་དེ་ཆ་བཞག་ན་ད་འཆད་པ་གཅིག་པུ་མ་ཡིན་པ་རྩོད་དགོས་ཡིན། རྩོད་པ་གཅིག་པུ་མ་ཡིན་པ་རྩོམ་དགོས་ཡིན། ད་ད་ལྟ་འདི་ཡིན་ན་བས་ན་ད་རྩོམ་པའི་གྲས་ལ་བཞག་ན་འགྲིག་གི་རེད་བ། ད་ཁོ་རང་ཁོ་རང་ལ་ཡང་དམིགས་བསལ་གྱི་ཅིག་གི་ཕན་ཐོགས་ཞེ་པོ་ཡོད་དེ་ངེས་ཅིག་ད་ཁྱེད་རང་ངས་འདི་སོག་པོ་ཆོས་གྲགས་ཀྱི་ཚིག་མཛོད་འདི་ནང་ལ་སྔོན་མ་ངས་འདི་ཀློག་མྱོང་། ངས་ཚིགས་བཅད་ཅིག་དྲན་སོང་། ད་གིན་ཆ་ཚང་དྲན་མ་སོང་ནི་ངས་ད་ལྟ་ཅིག་བལྟས་ནས་ཡོང་ཡིན། འདི་ན་འདི་འདུག་ག་སྐྱིད་ལ་སྡུག་པའི་འཇིག་རྟེན་མི་ཡུལ་འདིར། ཤི་ཡང་ཕྱི་མིག་ལྟ་བའི་རེ་བ་ཡིས། སྐྱེ་བོ་ཐམས་ཅད་རང་གི་ལག་རྗེས་ཙམ། ཤུལ་དུ་ལུས་པའི་འབད་པ་ངང་གིས་བྱེད། མི་དེ་སུ་དང་སུ་ཡིན་ན་ཤུལ་བཞག་ཅིག་ཡག་པོ་གི་ཤུལ་བཞག་ཅིག་དགོས་འདུག་བ། འདི་ན་འགའ་ཡིས་ད་ཤུལ་བཞག་བྱེད་དུས་ག་རེ་བྱ་གི་ཡོད་རེད་ཟེར་ན། འདི་ན་འགའ་ཡིས་རང་གི་རྒྱུད་འཛིན་བུ་དང་སློབ་མ་རྗེས་སུ་བཞག་དེ་བཞིན་གཞན་གྱིས་ལེགས་བཤད་ནོར་དང་སྙན་པའི་གྲགས་པ་ཤུལ་དུ་བཞག་ལ་ལ་འཆད་ཉན་ཆོས་ཀྱི་སྡེ་དང་དམ་པའི་རྟེན་རྣམས་བཞེངས་ནས་འདས། གཞན་གྱི་ལག་རྗེས་བཞག་པའི་ནོར་དང་། ག་རེ་ཟེར། ནོར་དང་མཛེས་པའི་ཁང་ཁྱིམ་དེ་དག་ལགས་ཟེར། ད་སྤྱིར་བཏང་འདུག་འདུག་ཟེར་བྱས་ནས་སོ་སོ་ཤུལ་བཞག་རེ་རེ་རེ་བྱས་འགྲོ་གི་ཡོད་རེད། ད་ཁོ་རང་ལ་ཆ་བཞག་པ་ཡིན་ན། ཆོས་ནོར་གཉིས་མེད་སྤྲང་པོའི་ལག་རྗེས་ལ། ཆོས་དང་ནོར་གང་ཡང་བཞག་ཡས་མེད། གོང་དུ་སྨོས་པ་འདི་དག་མ་མཆིས་པས། མི་ཚེ་ཡིན་ན་ཡང་མི་ཚེ་ཡུན་རིང་ཟད་པའི་རིན་འབབ་ཏུ་དེབ་ཆུང་འདི་ཉིད་མི་ཡི་ཡུལ་དུ་བཞག་ཟེར་བྱས་ནས། སོག་པོ་ཆོས་གྲགས་ཀྱིས་ད་འདི་ ཚོགས་ཀྱི་ཆོས་གྲགས་ཀྱི་ཚིག་མཛོད་དེ་ཡང་དགེ་འདུན་ཆོས་འཕེལ་གྱི་རེད་ཟེར་རེད་བ། དེ་འདྲའི་སྐད་ཆ་དེ་མང་པོ་ཡོད་རེད། ད་ག་རེ་ཡིན་ན་མེད་ན་རེད་བ། ད་ག་རེ་ཡིན་ན་མེད་ན་དེ་རྩིས་པ་དེ་རྒྱག་མི་དགོས་བྱས། དེ་ན་དེ་འདྲ་ཞིག་འདུག་བ། གཞན་གྱི་བསྟོད་སྨད་ཅི་བྱེད་མ་ངེས་ཀྱང་། གཞན་ལ་ཕན་པ་ཅུང་ཟད་ངེས་པར་མཐོང་། ཟེར་ཅིག་འདུག་བ། ད་འདི་ཚོ་དངོས་གནས་བདེན་པ་རེད། ད་ང་ཚོ་བཟོ་འདྲ་བྱས་ན་ལོ་ཡར་ཡར་རྒས་འགྲོ་དུས་བསམ་བློ་འཁོར་གི་འདུག་ད་ངས་འདི་འཇིག་རྟེན་འདི་ནས་སྐྱེ་བ་ལེན་ནས་ངས་ག་རེ་བཞག་ཡས་ཡོད་རེད་ཟེར་དུས་རང་བཞིན་གྱིས་འཁོར་ཡོང་གི་འདུག་བ། འདི་རྒྱུ་ཅན་ལ་ང་ཚོ་ལ་བཞག་ཡས་ཡོད་མ་རེད། ཁོ་རང་ལབ་པ་ནང་བཞིན་བཞག་ཡས་ཡོད་ན་ཡང་ཞེ་པོ་ཞེ་པོ་ཅིག་ཁག་པོ་རེད། ད་མི་རབས་རྗེས་མ་ཚོ་གིས་སོ་སོའི་ཆོས་དང་རིག་གཞུང་བོད་པའི་ཐུན་མོང་མ་ཡིན་པའི་ངོ་བོ་འཛིན་ཐུབ་ཡས་ལ་ག་རེ་བཞག་ཡས་འདུག་ཟེར་གྱི་བསམ་བློ་ཅིག་བཏང་ནས། ད་ག་རེ་བཞག་ཡས་འདུག་ཟེར་དུས་སོ་སོ་མཁས་པ་ཞེ་པོ་ཅིག་མེད་ན་དཔག་ཚོད་ཀྱིས་ལོ་ཡར་སོན་བསྡད་པའི་ཉམས་མྱོང་དང་དཔག་ཚོད་ཀྱིས་དེབ་གང་ལ་གང་འཚམ་བལྟས་བསྡད་པའི་ཉམས་མྱོང་དེ་འདྲ་ཡག་པོ་དེ་འདྲ་ཡོང་གི་རེད་བ། དུས་ཚོད་ང་ཚོ་ཚང་མ་ལ་ཡོད་རེད། དེ་ཡོད་བསྡད་པ་དེ་ལ་མགོ་ལྕག་རེ་ཅིག་གཞུས་མཐོང་ཆུང་རེ་ཅིག་བཏང་ང་དེ་གལ་མེད་ཟེར་མ་ལབ་བྱས་རྗེས་སོ་སོ་གིས་འཆད་རྩོད་རྩོམ་གསུམ་ཟེར་ན་རེད། ད་ག་རེ་ཟེར་དགོས་རེད། དེ་འདྲའི་ཐོག་ནས་སུས་ད་ཉམས་མྱོང་བསགས་བཞག་པ་དེ་ཡིན་གཅིག་མིན་གཅིག་ཤོ་ལོ་གཅིག་ཀ་གཅིག་གི་དོན་དག་མ་ཐུབ་མེད་ན་ཡང་གཞོན་པ་ལ་རྩིས་སྤྲད་ཐུབ་ཡས། སྐྱབས་མགོན་རིན་པོ་ཆེ་གིས་བཀའ་གནང་གི་འདུག་བ། དེ་གཅིག་དགེ་རྒན་དང་བླ་མ་ཟེར་དུས་ཡིན་གཅིག་མིན་གཅིག་ཁྲི་མཐོན་པོ་གཅིག་སྒང་ལ་བསྡད་ནས་བཤད་དགོས་ཡས་གལ་ཡོད་མ་རེད། གདམས་ངག་གླེང་མོལ་ཚུལ་དུ་ཟེར་དུས་ད་སོ་སོ་མ་ཤེས་པ་དེ་གྱད་ལ་ལམ་སྟོན་བྱེད་དུས་ཚོད་ཞེ་པོ་ཅིག་གལ་ཆེན་པོ་རེད་འདུག་བ། འོ་དེ་འདྲ་ཡིན་དུས་ད་འདི་ཚོ་བཟོ་འདྲ་བ་ཡིན་ན་ཞེ་དྲག་ཕན་ཐོགས་ཆེན་པོ་ཡོད་རེད། ལྷག་པར་དུ་ད་ལྟའི་དུས་སྐབས་ལ་ང་ཚོ་འཛམ་བུ་གླིང་འདིའི་ནང་ལོགས་ལ་ད་Research and Science ཞིབ་འཇུག་དང་ཚན་རིག་ཟེར་དུས་ད་དཔེ་ཞེ་པོ་ཅིག་སྤོབས་པ་མཐོན་པོ་བྱས་ནས་ལབ་བསྡད་ཀྱི་ཡོད་རེད། ཨ་ནི་ཚན་རིག་སྒང་ལ་ད་དེབ་གྲངས་ལས་འདས་པ་ཡོད་རེད། ཞིབ་འཇུག་སྒང་ལ་ད་ནུབ་ཕྱོགས་པས་ཀྱིས་བཏོན་བཞག་པ་ལ་ད་གྲངས་ལས་འདས་པ་ཡོད་རེད། ཡོད་དུས་དེ་ཚོའི་རིགས་ལ་ཡང་ཁོང་ཚོ་ལེགས་ཆ་ག་རེ་འདུག་ལེན་ཡས་འདི་གལ་ཆེན་པོ་འདུག་བ། དཔེར་ན་ངས་སྨོས་སུ་སྨོས་སུ་བྱས་པ་ཡིན་ན། T-polymer ཟེར་ཅིག་ཚིག་གི་ཐོག་ནས་ཁོང་ཚོས་ཞིབ་འཇུག་འགྲེལ་བཤད་རྒྱབ་ཀྱི་ཡོད་རེད། དེའི་ནང་ནས་ད་T ཟེར་དེ་དང་པོ་ཞིབ་འཇུག་ག་རེ་བྱེད་ཀྱི་ཡིན་ན་དེ་གི་འགོ་བརྗོད་དེ་དོན་དག་ཡོད་དེ་ངས་ཡག་པོ་བྲིས་དགོས་ཡས་ཅིག་དེའི་རྗེས་ལ་གཉིས་པ་དེ་ལ་ངོ་སྤྲོད་ཟེར་དུས་རེད་བ། དཔེ་དེ་ཁོས་ཉམས་ཞིབ་འདི་བྱེད་དགོས་པའི་སྡེ་ཚན་ག་རེ་སྒང་ལ་བྱེད་ཀྱི་ཡོད། ཀུན་སློང་ག་རེ་ཡིན། ཨ་ནི་ཅིག་གི་གནད་འགག་ཆེ་བའི་གི་བདེན་དོན་ག་རེ་རེད་ཟེར་བ་དེ་ཚོ་གི་རྒྱབ་ལྗོངས་འདྲ་བོ་དེ་ཡང་ངོ་སྤྲོད་ཡག་པོ་བྱེད་དགོས་ཡས་ཅིག་དེ་ནས་ཞིབ་འཇུག་མང་ཆེ་བ་གི་ད་གོ་བདེ་བོའི་ཐོག་ལ་བཤད་ན་ཞིབ་འཇུག་མང་ཆེ་ཞིབ་འཇུག་ཟེར་དེ་གཞན་དག་ག་མ་རེད། མང་ཆེ་གི་དཀའ་ངལ་སེལ་ཡས་དོན་དག་ལ་ཞིབ་འཇུག་བྱེད་ཀྱི་ཡོད་རེད་བ། མི་ཚེའི་ནང་ལོགས་ཡིན་ན་དཔེར་ན་མོ་ཊ་ཅིག་ཉོ་ཡས་ཡིན་ན་ཡང་། མོ་ཊ་ག་འདྲས་ཅིག་ཉོ་བ། ད་ཀམ་པ་ནི་འདྲ་མི་འདྲ་གི་མང་པོ་བཟོས་བཞག་ཡོད་རེད་བ། དེ་ག་འདྲས་ཅིག་ཉོ་བ། ཨ་ནི་དེ་འདྲས་ཉོ་དགོས་ཀྱི་ཡོད་ན་ཡང་གོང་ག་ཚོད་རེད་ཤག་དེ་ཉོ་ཡས་ཀྱི་དངུལ་ང་ལ་འདུག་མི་འདུག་དེ་ཚོ་ཞིབ་འཇུག་ཞིབ་ཅིག་བཏང་ནས་ཨ་ནི་དེ་དཀའ་ངལ་འཕྲད་ན་དཀའ་ངལ་དེ་ཚོ་སེལ་གི་སེལ་གི་བྱས་ནས་ད་འདུག་སེ་ཅིག་ཁོང་ཚོ་འགྲེལ་བཤད་རྒྱག་འདུག་བ། དེ་དངོས་གནས་རེད་འདུག་བ། དེ་ཞིབ་འཇུག་ཟེར་དུས་ད་ལྟ་རྒྱ་ཆེན་པོ་ཅིག་བྱས་ན་ད་དཔེ་དེ་འཛམ་བུ་གླིང་ནང་ལ་ཡོད་བསྡད་མཁན་གྱི་ད་མི་གི་ཉམས་མྱོང་དང་སྡེ་ཚན་ཚང་མའི་ནང་ལ་ཞིབ་འཇུག་བྱེད་རྐྱང་རྐྱང་ཅིག་རེད། ཞིབ་འཇུག་བྱེད་དགོས་ཀྱི་ཡོད་རེད། ཞིབ་འཇུག་མ་བྱས་ན་ཁོ་དཀའ་ངལ་ཞེ་པོ་ཅིག་འཕྲད་ཡོང་ཡིན། ཁོ་ཞིབ་འཇུག་བྱེད་མཁན་དེ་ཆེད་ལས་པའི་ཞིབ་འཇུག་བྱེད་ཡས་དང་། ཡང་ཆེད་ལས་པ་མ་ཡིན་ན་ཡང་ཞིབ་འཇུག་བྱེད་དེ་དབྱེ་བ་ཕྱེ་བྱས་ནས་ཆེད་ལས་པ་མ་ཡིན་ན་ཡང་མི་ཚེ་ནང་ལ་དཔེ་དེ་ཞིབ་འཇུག་ལས་ཀ་ག་རེ་བྱས་ན་ཐོག་མཐའ་བར་གསུམ་དེ་ང་ཚོ་རྣམ་དཔྱོད་བེད་སྤྱོད་གཏང་དགོས་རེད། རིག་པ་བེད་སྤྱོད་གཏང་དགོས་རེད་ཟེར་དེ་ཡོད་དུས་ད་གཅིག་པ་གཅིག་རྐྱང་རེད། འོ་བྱས་ཏེ་ཞིབ་འཇུག་བེད་སྤྱོད་བཏང་ནས་ཨ་ནི་ཞིབ་འཇུག་བེད་སྤྱོད་བཏང་ནས་ཨ་ནི་དཀའ་ངལ་སེལ་ཡས་ཐབས་ཤེས་བྱས་ཏེ། གཙོ་བོ་དེའི་སྒང་ལ་འགྲོ་གི་འདུག་བ། ད་དེ་བཤད་ཡས་མང་པོ་ཡོད་རེད། ངས་ཤེས་ཀྱི་མེད་དེ། ད་དཔེར་ན་ཨིན་ཇིའི་ཚིག་ཁོ་རང་ངས་འདི་ཆ་ཚང་ཤེས་ཀྱི་མེད་དེ། ཚིག་ཁོ་རང་ལ་ཞིབ་འཇུག་ལ་རི་སེར་ཆི་ཟེར་གི་འདུག་བ། ངས་བསམ་བློ་བཏང་དུས་རི་སེར་ཆི་ཟེར་ན་རི་ཟེར་ན་བསྐྱར་དུ་ཟེར་དགོས་རེད། སེར་ཆི་ཟེར་ན་བསྐྱར་དུ་བཙལ་བ་ཟེར་ན་ཅིག་འདི་ཕལ་ཆེར་དེ་འདྲ་ཡིན་ས་རེད་བསམ་གི་འདུག་ག་རེ་རེད་ཟེར་ན། ཞིབ་འཇུག་བྱེད་དུས། སྔ་མ་ཁྱོན་ནས་མེད་བསྡད་མཁན་ཅིག་སྒང་ལ་ཡང་བྱས་ཡོང་གི་རེད་དེ། ཡིན་གཅིག་མིན་གཅིག་དེ་ཡིན་དགོས་མ་རེད། སྔ་མ་མི་མང་པོ་གིས་བྲིས་བཞག་རྒྱུ་དེའི་ནང་ལོགས་ལ། བསྐྱར་དུ་བཙལ་ནས། བསྐྱར་དུ་དཔེ་ཆ་དེ་གྱད་ཀློག་བྱས་ནས། ཁོ་རང་མཁས་པ་དེ་གིས་འདིའི་སྒང་ལ་འདི་འདྲས་འདི་འདྲས་ཅིག་བྲིས་ཤག་འདི་ལ་དགེ་འདི་འདྲས་འདུག་སྐྱོན་ག་འདྲས་འདུག་དེ་འདྲས་ཡིན་ཙང་ངས་ད་ལྟ་འདིའི་ནང་ལ་ཡང་། སྔོན་ལ་མེད་པའི་གི་ད། ད་ང་ཚོས་ནང་པ་གི་ཆོས་ཉམས་ལེན་བྱེད་མཁན་བྱས་ན། ག་རེ་ཟེར་དགོས་རེད་ད། སྙོམས་ཆུང་གི་ཚུལ་འདྲ་བོ་བྱས་ནས་རྒྱལ་སྲས་ཆེན་པོ་ཞི་བ་ལྷས་སྤྱོད་འཇུག་མགོ་རང་ལ་གསུངས་པ་ནང་བཞིན་སྔོན་ཆད་མ་བྱུང་བ་ཡང་འདིར་བརྗོད་མེད་ཟེར་ལབ་ཀྱི་རེད་བ། ད་ཁོ་ཚོ་དེང་སང་ཞིབ་འཇུག་ཆེན་མོ་སྔོན་ཆད་མ་བྱུང་བ་འདི་ཡོད་ཟེར་ལབ་དགོས་རེད། ད་ཁོ་རང་ཁོ་རང་ཡང་དགེ་མཚན་ཡོང་གི་རེད་བ། དངོས་གནས་ཀྱི་ལྟ་སྟངས་མ་འདྲ་དང་ཉམས་ཞིབ་བྱེད་སྟངས་མ་འདྲ་ཐོག་ནས་གནས་ཚུལ་གསར་པ་ཤེས་བྱུང་ན་ཕན་ཐོགས་འདི་ཡོང་གི་རེད་བ། ཁོ་གཉིས་འགལ་འདུ་ཟེར་ད་གལ་ཐོན་གྱི་མི་འདུག་འོ་དེ་འདྲས་བྱས་ད་གང་ཅི་མི་ཚེ་ནང་ལ་ཡིན་ན་རེད། སློབ་སྦྱོང་བྱ་ཡག་གི་དེབ་ཀྱི་གཅིག་གནད་དོན་གཅིག་ཡིན་ན་རེད། དེ་ཚོ་གི་དཀའ་ངལ་འདི་སེལ། Problem solving ཟེར་དེ་ཞིབ་འཇུག་གི་དམིགས་ཡུལ་གཙོ་བོ་གཅིག་ད་དེའི་སྒང་ལ་གཅིག་བཤད་ཀྱི་འདུག་བ། ཨ་ནི་དེ་ནས་དམིགས་ཡུལ་ག་རེ་ཡིན། ཁྱེད་རང་ཞིབ་འཇུག་དེ་བྱེད་དགོས་ཀྱི་དམིགས་ཡུལ་ག་རེ་ཡིན་རེད་བ། གཅིག་དེ་བྱས་ན་ཁྱེད་རང་གི་མི་ལ་ཕན་ཐོགས་ག་རེ་ཡོང་གི་འདུག་རང་ལ་ཕན་ཐོགས་ག་རེ་ཡོང་གི་འདུག་ཟེར་རེད་བ། ཨ་ནི་ལྔ་པ་དེ་ལ་Preliminary Literature Review ཟེར་དུས་ད་ཅིག་བསྟན་བཅོས་ཁག་རྩོམ་བཞག་རྒྱུ་མང་པོ་ཞེ་པོ་བྱས་ནས་དེ་ཚོ་ཚང་མ་ལ་བལྟས་ནས་ཉམས་ཞིབ་བྱས་ནས། དེ་ཚོ་ལ་ཡག་ག་ག་རེ་འདུག་སྐྱོན་ག་རེ་འདུག་གསལ་དུ་གཏང་དགོས་ཡ་ག་རེ་འདུག་ཁ་མ་གསལ་བ་གསལ་དུ་གཏང་དགོས་ཡ་ག་རེ་འདུག་སྒྲིག་སྟངས་མ་འདྲ་བ་ག་རེ་བྱེད་དགོས་འདུག་ཟེར་བྱས་ནས་བྱེད་ཡ་དེ་འདྲས་ཡོད་རེད། ཨ་ནི་དེའི་རྗེས་ལ་ཨ་ནི་ཁོ་ཉམས་ཞིབ་བྱེད་སྟངས་དེ། ཅིག་ས་ཆ་འདྲ་མི་འདྲ་འགྲོ་ནས་ཨ་ནི་ཚད་བརྒྱབ་ཐོ་གྲངས་ཐོ་དེ་ཚོ་བསྡུས་རེད་བ། དེ་འདྲ་བྱས་རེད་བ། ད་ཨ་ནི་དུས་ཚོད་ག་འདྲ་ཅིག་ལ་སོ་སོ་ཚར་གི་རེད་ཟེར་རེད་བ། ད་ཡང་ཉམས་ཞིབ་ཀྱི་འགྲོ་སྟངས་ཆ་ཚང་ཅིག་ཡོད་རེད། ཨ་ནི་ད་མང་པོ་བཤད་མི་དགོས་དེ་མཐའ་མ་དེ་ལ་ཨ་ནི་ང་ཚོ་མཆན་རྒྱབ་ཡས་ཅིག་འདུག་རེ་ཕ་རེན་སི་ཟེར་ཅིག་འདུག་བ། རེ་ཕ་རེན་སི་ཟེར་དེ་རྒྱབ་དགོས་ཡས་ཁོ་རང་ལ་ངས་དེབ་དེ་རྐུ་མ་བརྐུས་མེད་ད། དེ་གཅིག་ག་མ་བྲིས་བྱས་ནས་སོ་སོ་བྲིས་ཡིན་མདོག་མདོག་ཅིག་སུས་ཅིག་རུག་རུག་བཟོས་བཞག་ན་དངོས་གནས་བྱས་ན་རྐུ་མ་རྐུ་བ་འགྲོ་གི་ཡོད་རེད། ཨིན་ཇི་ཁོ་རང་ཚོས་གཏམ་དཔེ་ཅིག་བཤད་ཡོད་རེད། If you copy from one book, it's plagiarism. If you copy from many books, it is research ལབ་དགོས་རེད། དེབ་གཅིག་ནས་བཤུས་ན་ཁྱེད་རང་རྐུ་མ་རེད། དེབ་མང་པོ་ནས་བཤུས་ན་ཉམས་ཞིབ་རེད། ཟེར་དེ་ད་དེ་ཉམས་ཞིབ་ཟེར་དེ་འདྲས་དེ་འདྲས་ཅིག་ལ་འགྲོ་གི་རེད་ད། རེད་བ། མི་གཅིག་བསད་ན་ལག་དམར་རེད། མི་སྟོང་ཕྲག་མང་པོ་བསད་ན་དཔའ་བོ་རེད། དེ་འདྲས་ཀྱི་ཨིན་ཇི་གཏམ་དཔེ་དེ་འདྲས་ཡོད་རེད། ཁོ་རང་ཁོ་རང་ལ་དེ་རྒྱུ་མཚན་སྙིང་རྗེ་པོ་ཅིག་བཤད་འདུག་བ། ད་ག་རེ་ཡིན་ན་མིན་ན། གང་ལྟར་ང་ཚོ་འདི་ད་སྤྱིར་བཏང་ནུབ་ཕྱོགས་པའི་འགྲོ་སྟངས་མང་པོ་ཞིག་ཡོད་རེད། ང་ཚོ་ད་དོ་སྣང་བྱེད་ཀྱི་ཡིན་ན་ད་ལས་སླ་བོ་རེད། དེང་སང་སྦྱང་ཡས་དཔེ་དཀའ་ལས་དཀའ་ལས་ཁེལ་ཡོད་མ་རེད། དེ་ཡིན་གཅིག་མིན་གཅིག་སློབ་དཔོན་ཆེན་པོ་ཅིག་ཐུག་ན་ཡག་པོ་རེད། མ་ཐུག་ན་ཡང་དེང་སང་དྲ་རྒྱ་སྒང་ལ་ཉམས་ཞིབ་བྱེད་ཀྱི་ཡིན་ན་ག་རེ་ཏག་ཏག་ཡོད་རེད། ད་མཁས་པ་སྐད་གྲགས་ཆོད་དེ་ངས་འདི་ཚོ་གི་ཉམས་ཞིབ་བྱས་ན་ཚོ་དྲ་རྒྱ་སྒང་ལ་སློབ་སྦྱོང་སྦྱང་ཡས་འདུག་བ། འོ་དེ་འདྲ་ཞིག་འདུག་དེ་ཡང་ངས་དྲན་གསོ་བཏང་ཡས་ཅིག་དྲན་སོང་། ཨ་ནི་ད་ཨ་ན་ད་ང་ཚོ་བོད་པ་ལ་སྔོན་མ་ཉམས་ཞིབ་མེད་པ་རེད་པས་ཟེར་ན་རྩ་བ་ཉིད་ནས་མ་རེད། ཉམས་ཞིབ་བྱེད་མཁན་མེད་པ་དེ་འདྲས་མ་ཡིན་པ་མ་ཟད་ཉམས་ཞིབ་དེང་སང་ཉམས་ཞིབ་ད་ག་ས་རེད་ཟེར་དེ་འདྲས་ཚད་དང་ལྡན་པ་དཔེར་ན་རྗེ་རིན་པོ་ཆེ་གསུངས་འདུག་ཚོ། ས་སྐྱ་པཎྜི་ཏ་གསུངས་འདུག་ཚོ། སྐྱབས་མགོན་རིན་པོ་ཆེ་གསུང་གི་འདུག་བ། ད་བོད་ནང་ལ་མཁས་པ་མང་པོ་ཡོད་རེད། མཁས་པ་མང་པོ་ཅིག་གིས་དཔེ་ཆ་རྩོམ་མཁན་མང་པོ་ཅིག་གིས་ཁོ་ལས་སླ་ས་ཅིག་ལ་ཚང་མ་གིས་མང་ཐག་ཆོད་བཤད་བཞག་འདུག་དཀའ་ས་ཅིག་ལ་ཐུག་དུས། དེ་ནི་ཚང་མ་ཉུང་ཉུང་མ་གཏོགས་ཤེས་ཡས་མི་འདུག་ད་རྗེ་རིན་པོ་ཆེ་འདི་འདྲ་རེད་མི་འདུག་ཚང་མས་ཤེས་ས་མང་ས་ཅིག་ལས་ན་ཞེ་དྲག་རང་མ་གསུངས་བྱས་ནས་ཕེབས་བཞག་འདུག་ད་དཀའ་ལས་ཁག་ས་ཅིག་ཡོད་ན་ད་ཞེ་ས་མ་ཞུས་ན་སྟོད་ཀའི་ནང་ན་བར་དུ་འདི་འབད་བརྩོན་གནང་གི་ཡོད་ས་རེད། སྤྱན་ཚ་ཚ་དང་སྟོད་ཀའི་ནང་ན་བར་དུ་འབད་བརྩོན་གནང་གི་ཡོད་ས་རེད། དེ་ནི་རྗེ་རིན་པོ་ཆེ་ལ་ང་ཚོ་གཏུག་དགོས་ཐུག་གི་ཡོད་རེད་ཟེར་ཞིང་དེ་འདྲ་གསུང་གི་འདུག་བ། སྐུ་མདུན་གྱིས་དེ་དངོས་གནས་ཡིན་ས་རེད། ད་ང་ཚོ་ཡིན་ན་དེ་ལྟ་མྱོང་རེད་བ། ཨ་ནི་ས་སྐྱ་པཎྜི་ཏ་གཟིགས་རྒྱ་ཆེན་མོ་དེ་ནི་ཉམས་ཞིབ་བྱེད་སྟངས་དེ་ཚོ་མཁས་པ། ཨ་ནི་ཀུན་སློང་ཡག་པོ་ཕན་སེམས་རང་མ་གཏོགས་ཀྱི་དེ་PhD གི་དེབ་ཅིག་བྲིས་ནས་དེ་ལ་ཅིག་ལག་ཁྱེར་རག་ཡས་དང་མིང་རག་ཡས་གཅིག་ཀྱང་ཡོད་མ་རེད་བ། ད་དེ་ཚོ་ང་ཚོས་ང་རང་ཚོ་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་ཚོ་ཧ་གོ་ན་ཞེ་པོ་ཅིག་རེད་ཤག་བསམ་གྱི་འདུག་ཨ་ནི་ང་ཚོ་སངས་རྒྱས་རང་གིས་གསུངས་ནས་ཡང་སྲིད་ང་ཚོ་དྲངས་བསྡད་ཡས་དེ་བསྲེགས་བཅད་བརྡར་བའི་གསེར་བཞིན་དུ་ཟེར་ཡས་དེ་འདྲ། ད་དེ་ཚོ་མཐོང་བ་མངོན་གྱུར་ལ་མངོན་སུམ་ཚད་མས་མ་གནོད་པ་བྱས་ནས་སོ་སོ་རང་གིས་བལྟ་དགོས་རེད། ང་ཚོས་དེ་བྱེད་དགོས་མ་རེད་བ། མཐོང་བ་མངོན་གྱུར་ལ་མངོན་སུམ་ཚད་མས་གནོད་པ་མེད་པ་ཟེར་དེ་སོ་སོ་རང་གིས་ཅིག་མིག་གིས་མཐོང་བ་བྱས། ཨ་མཆོག་གིས་གོ་བ་བྱས་སོ་སོ་རང་གིས་བྱེད་དགོས་རེད། སོ་སོ་རང་གིས་མཐོང་མེད་ན་མི་གཅིག་ལབ་ཀྱི་འདུག་ན་དེ་འདྲས་ཅིག་ཟེར་གྱི་འདུག་ཟེར་མ་གཏོགས་ཞེ་དྲག་མ་བཤད་ན་ཡག་པོ་ཡོད་རེད། སོ་སོ་རང་གིས་གོ་མེད་ན་དེ་ནང་བཞིན་བྱས་ན་ཡག་པོ་ཡོད་རེད། ད་ང་ཚོ་མང་ཆེ་འདི་མ་རེད་བ། སོ་སོ་དངོས་གནས་གནས་ཚུལ་དངོས་གནས་ག་རེ་ཡིན་པ་ལྟ་ག་ལ་མ་འགྲོ། ཉན་ག་ལ་མ་འགྲོ། ཨེ་ནས་གཞན་གྱི་སྐད་ཆ་བཤད་ཤོག་ཆོག་འདི་ལ་དཔྱད་པ་མ་བྱེད། ཨེ་ནས་གཅིག་རེད་གཉིས་རེད་ཟེར་དཀྲོག་གཏམ་ལུང་པ་གང་བརྒྱབ་ནས་ཨེ་ནས་མདའ་དཀྲུག་ཕུ་དཀྲུག་བྱས་བཞག་འདི་འདྲ་སྐྱོན་ཆེན་པོ་ལྷག་ཡོང་གི་འདུག་བ། དེ་ཡིན་དུས་ད་སོ་སོ་གི་ཅིག་དབང་པོ་མངོན་སུམ་ལ་ཡུལ་ལ་ཡོད་བསྡད་མཁན་གྱི་མཐོང་ཐུབ་ཡས་ཅིག་ཡིན་ན་སོ་སོ་རང་གིས་མཐོང་ཐུབ་ཡས་ཅིག་དེ་མ་མཐོང་ན་ཨེ་ནས་ཞེ་དྲག་རང་བཤད་མ་དགོས་ན་མ་བཤད་ཁ་བཙུམ་ནས་བསྡད་བསྡད་བྱུང་ན། སྨྲ་བ་ཉུང་ན་མཛེས་སོ་ཟེར་ལབ་པ་ནང་བཞིན་དེ་འདྲ་བྱས་འདུག་བ། ད་དེ་ནས་ཡང་ཕྲན་བུ་ཆགས་བྱས་ནས་ད་ཅུང་ཟད་ལྐོག་གྱུར་ཚུལ་དུ་ཟེར་ན་དེ་ནས་རིག་པ་བེད་སྤྱོད་བཏང་ནས། རིག་པ་བེད་སྤྱོད་བཏང་ཡིན། ད་རིག་པ་བེད་སྤྱོད་བཏང་སྟངས་ལ་ང་ཚོ་ནང་ཆོས་ནས་བཤད་པའི་རིག་པ་བེད་སྤྱོད་བཏང་སྟངས་གཅིག་སྤྱི་ལས་བྱེ་བྲག་དཔོག་པའི་རིག་པ་བཏང་སྟངས་གཅིག་དང་ནུབ་ཕྱོགས་པའི་ཚན་རིག་ནང་བཞིན་བྱས་ནས་བྱེ་བྲག་ལས་སྤྱི་དཔོག་པའི་རིག་པ་བཏང་སྟངས་གཉིས་ཡོད་རེད། རེད་བ། ང་ཚོ་བའི་ནང་ཆོས་ནང་ལ་ཡིན་ན་སྤྱི་ལས་བྱེ་བྲག་དཔོག་པ་ཟེར་སྒྲ་ཆོས་ཅན་མི་རྟག་སྟེ་བྱས་པ་ཡིན་པའི་ཕྱིར་ཟེར་དུས་བྱས་པ་ཡིན་ཚད་ཚང་མ་མི་རྟག་ཡིན་དགོས་རེད་ཟེར་ནས་སྤྱི་ལས་བྱེ་བྲག་དཔོག་སྟངས་གཅིག་བཤད་གཅིག་བྱས། ད་ནུབ་ཕྱོགས་པས་ན་དེ་འདྲ་མ་བྱེ་བྲག་ལས་སྤྱི་དཔོག་པ་བྱས། དཔེར་ན་ཀུ་ཤུ་འདྲ་གཅིག་ཀུ་ཤུ་འདྲ་གཅིག་100ཐམ་པ་ཡོད་ན། 100ཐམ་པ་ཚང་མ་ཟ་དགོས་མ་རེད། ལྔ་དྲུག་ཅིག་ཟ་དུས་འདི་ཁོ་འབྱུང་ཁུངས་འདྲ་པོ་ཅིག་གཅིག་པ་ཡིན་ན་རོབ་ཙམ་ཧ་གོ་ཡོང་གི་རེད། ལྔ་ཟེར་ནས་ད་གཞན་དག་ཡག་པོ་རེད་ཟེར་ལབ་གི་རེད། ད་ང་ཚོ་ནང་ཆོས་ནང་ནས་བལྟས་ན་དེ་ལ་ཆ་ལས་རྒྱལ་བའི་ཆ་གོ་ལྷག་ལྡན་གྱི་གཏན་ཚིགས་རེད་ཟེར་ལབ་གི་ཡོད་རེད་བ། ཤིང་སྡོང་གཅིག་ལས་སྐྱེས་པའི་ཤིང་ཏོག་རྣམས་ཆོས་ཅན་ཟེར་ཡོད་བ། འོ། དེ་ལྷག་ལྡན་གཏན་ཚིགས་རེད་ཟེར་ང་ཚོས་དེ་ལས་སླ་པོ་ཅིག་མཐོང་ཆུང་འདྲ་ཅིག་བཏང་ག་ཞིག་རེད་དེ་ནུབ་ཕྱོགས་པའི་གི་དཔེར་ན་ད་ལྟ་ང་ཚོ་ནད་ཡམས་ཡོང་བའི་སྐབས་ལ་ཁབ་བརྒྱབ་པའི་དུས་སུ་འཛམ་བུ་གླིང་མི་ཚང་མ་ཁབ་བརྒྱབ་ནས་ཤེས་དགོས་མ་རེད་ད། ཁོ་1000 2000 3000 གང་དེ་འདྲའི་ཅིག་ཁབ་བརྒྱབ་ནས་ཕན་སོང་ན། ཨེ་ནི་མི་རེ་ཟུང་རེ་ཟུང་ད་ཁོ་ཚོའི་ལུས་ཀྱི་གནས་སྟངས་དང་ན་ཚ་དང་དེ་འདྲའི་གི་ཏག་ཏག་ཡོང་གི་མ་རེད་མ་གཏོགས་མང་ཆེ་བ་ད་ཁབ་འདི་བརྒྱབ་ནས་ཏག་ཏག་འགྲོ་བསྡད་ཀྱི་ཡོད་རེད། དེ་ཡང་རིག་པ་བཏང་སྟངས་གཅིག་འདུག་བ། འོ་དེ་ཌི་ཌག་ཤན་ཟེར་དེ་རེད། ང་ཚོ་ནང་ཆོས་ཀྱི་ཤུགས་ཆེ་དེ། ང་ཚོ་ནང་ཆོས་ཀྱི་ཤུགས་ཆེ་དེ་ཌི་ཌག་ཤན་ཟེར་དེ་ཚན་རིག་པ་གི་ཨིན་ཌག་ཤན་ཟེར་དེ་ཤུགས་ཆེ་དེ་འདྲ་རེད། འོ་དེ་འདྲ་ཡིན་དུས་ག་རེ་ཟེར་དགོས་རེད། ཅིག་དུས་ཚོད་རིགས་དེ་ད་ང་ཚོ་དེ་ཅིག་བྱས་དོ་སྣང་བྱེད་དགོས་ཞིག་འདུག་བ། ཨ་ནི་ཤིན་ཏུ་ལྐོག་གྱུར་ཡིན་ན་ཤིན་ཏུ་ལྐོག་གྱུར་ཡིན་ན་ལུང་ཚད་མ་ཟེར་ལབ་རེད། ལུང་ཚད་མ་ཟེར་དུས་ཤིན་ཏུ་ལྐོག་གྱུར་སོ་སོ་གི་ཧ་གོ་མེད་ན་ཨ་ནི་ གཞན་དག་ཅིག་གིས་ལབ་བཞག་ཆོག་དེ་ལ་ཉན་དགོས་རེད་ཟེར་ལབ་རེད། ད་འདི་ཚད་མ་བརྩི་དགོས་རེད་ཟེར་བ་རེད། ད་འདི་ཧོབ་སེ་འདི་གནས་སྟངས་འདི་ཡག་པོ་མ་ཤེས་ན་ལྐུགས་པ་འདྲ་བོ་མཐོང་གི་འདུག་བ། ད་ག་རེ་ལབ་ནས་འགྲོ་དགོས་རེད་ཟེར་རོ་འདི་ཟེར་དགོས་མ་རེད་ད། ལུང་ཚད་མ། ཚད་དང་ལྡན་པའི་གི་མི་གཅིག་གིས་བཀའ་གནང་བཞག་ཆོག་སོ་སོ་ཡིད་ཆེས་བྱེད་འོས་པ་ཅིག་ཡིད་ཆེས་བྱེད་འོས་པ་ག་འདྲས་ཧ་གོ་རེད་ཟེར་ན། ཁོ་ད་ལྟའི་གནས་ཚུལ་འདིའི་ཐོག་ལ་གསལ་པོ་ཧ་མ་གོ་བྱས་ནས་སོ་སོ་ལ་ལྐོག་གྱུར་ཆགས་བསྡད་ཡོད་ན་ཡང་། སྐོར་ར་གཞན་དག་བརྒྱབ་ནས། རེད་བ། དཔེར་ན་སངས་རྒྱས་བཅོམ་ལྡན་འདས་ཡིན་ན་སངས་རྒྱས་བཅོམ་ལྡན་འདས་གསུངས་བཞག་ཆོག་གཅིག་ང་ཚོ་ད་ལྐོག་གྱུར་ཆགས་ནས་ཧ་གོ་གི་མི་འདུག་ན། གཞན་དག་ང་ཚོ་ཧ་གོ་ས་གི་སངས་རྒྱས་གསུངས་དེ་ཡིན་ལ་ནོར་འཁྲུལ་ཁྱོན་ནས་མི་འདུག་དེ་ག་ནང་བཞིན་སངས་རྒྱས་བཅོམ་ལྡན་འདས་དཔེ་དེ་ཐུགས་བརྩེ་བ་ཆེན་པོ་སྙིང་རྗེ་ཡོད་དེ་ངན་ཡིན་དུས་མགོ་སྐོར་བཏང་སྲིད་ཀྱི་མ་རེད་ཟེར་ནས་ད་དེ་འདྲའི་རྒྱུ་མཚན་བཀོད་ཀྱི་ཡོད་རེད། མ་བཀོད་མ་རེད། རྒྱུ་མཚན་བཀོད་ནས་ཨ་ནི་འདི་ཡང་ཚད་མ་རེད་ཤག་ཟེར་ཅིག་དཔེར་ན་ཆ་བཞག་ན་ང་ཚོ་གི་སྐྱེས་སྐར་ཅིག་ཡོད་རེད་བ། སྐྱེས་སྐར་དེ་ད་1955་ཟླ་བ་3་པའི་ཚེས་4་ཟེར་རོ་དེ་འདྲ་ཅིག་ལ་ང་སྐྱེས་ཡིན་ཟེར་ལབ་ན། དྲིས་ཡོང་གི་རེད་བ་དེ། ད་ལྐོག་གྱུར་བཟོ་འདྲ་ཆགས་ཡོང་གི་རེད་དེ། མི་དྲིས་ཡོང་གི་རེད་བ། ཁྱོད་དེ་འདྲ་སྐྱེས་པ་ག་འདྲས་ཧ་གོ་ཟེར་ན། དེ་ང་རང་རང་གི་མཐོང་བྱུང་ལབ་ཡས་མེད་བ་དེ། མཐོང་ཡོད་མ་རེད་བ། ང་རང་སྐྱེས་པའི་ཉིན་མོ་ཚེས་གྲངས་དེ་རང་རེད་ཤག་ང་མཐོང་སོང་ལབ་ཡས་ཡོད་མ་རེད། རེད་བ། དེ་རིགས་པ་བཀོད་ཡས་ཡོད་མ་རེད། ཕལ་ཆེར་རིགས་པ་བཀོད་ནས་ད་ང་བས་འདི་ཡིན་ས་ཡོད་ཟེར་དེ་འདྲའི་རིགས་པ་བཀོད་ཡས་ཡོད་མ་རེད་བ། ད་ལུང་ལ་བརྟེན་དགོས། ལུང་སུ་ལ་བརྟེན་དགོས་ཟེར་ན་སོ་སོ་ཡིད་ཆེས་བྱེད་ས་ཕ་མ། ཕ་མ་ལ་སྐད་ཆ་དྲིས་ནས་ཕ་མས་ཁྱེད་རང་འདི་འདྲ་སྐྱེས་རེད་ད་ཟེར་དུས་ད་ག་རང་ད་ཡིད་ཆེས་བྱས་ནས་འགྲོ་དགོས། དེ་འགྲོ་ཆོག་པ་དེ་ག་རེ་ཟེར་ན། ཁྱེད་རང་གི་སྐྱེས་ཚེས་ག་དུས་ཡིན་མིན་དེ་རྫུན་བཤད་ན་ཕ་མ་ལ་ཁེ་བཟང་རག་ཡས་གང་ཡོད་མ་རེད། ཕ་མ་སོ་སོ་ལ་བརྩེ་བ་ཆེན་པོ་ཡོད་རེད། དེ་འདྲ་བྱས་ནས་ཡིད་ཆེས་བྱས་ནས་འགྲོ་དགོས་རེད་བ། ད་ཡང་རྒྱུ་མཚན་མ་རྩ་ནས་མེད་པ་རེད་མི་འདུག་བ། རྒྱུ་མཚན་བསྐོར་ནས་འོ་དེ་འདྲ་བྱས་ནས་དཔྱད་པ་བྱེད་ཡས་ཅིག་འདུག་བ། ང་དུས་ཚོད་ངས་ད་སྙིང་པོ་ད་ལྟ་ངས་ད་སྐད་ཆ་མང་པོ་ཆགས་ན་ཆོག་ས་མི་འདུག་ངས་སྙིང་པོ་ག་རེ་ཟེར་བ་འདུག་དུས་ཚོད་རིགས་དེ་ནུབ་ཕྱོགས་ནས་གླེང་ཡས་མང་པོ་ཡོད་རེད། དེ་ཡིན་ན་ང་རང་ཚོ་ལ་མེད་པ་རྩ་བ་ཉིད་ནས་མ་རེད་ད། ཡོད་མེད་པ་མིན་པ་མ་ཟད་ཧ་ལས་སྤུས་དག་པོ། ད་དེབ་དཔེ་ཆ་དེ་ཚོ་ང་ཚོ་ཀློག་ནས་བལྟས་ད་ཁ་ཅིག་དགག་པ་གཞན་ག་རེ་ཟེར་བ་གཞན་ལུགས་བཞག་པ་རེད་བ། ཨ་ནི་རྩོད་པ་སྤོང་བ་ཟེར་དུས་དེ་ཚོ་ཚང་མ་འདི་རེད་བ། ཉམས་ཞིབ་ནང་ལ་དེ་ལས་ལྷག་འགྲོ་ཡས་གང་མེད་བ། ཕར་ཕྱོགས་ཀྱི་འདོད་པ་དེ་ཚོ་ཤེས། དེ་ལ་དགག་བཞག་སྤོང་གསུམ་བྱེད། ཨ་ནི་དགག་བཞག་སྤོང་གསུམ་བྱས་པ་ཙམ་མ་ཡིན་པ་ཨ་ནི་ཐ་མ་སོ་སོ་གི་འདོད་པ་དེ་ཚོ་མར་ཆ་ཚང་བཤད་བཞག་དུས་སྤུས་དག་པོ་ཞེ་པོ་ཅིག་ཉམས་ཞིབ་དེ་ལས་ལྷག་ཉམས་ཞིབ་བྱེད་ཡས་ཡོད་མ་རེད། ད་སྒྲིག་སྟངས་འདྲ་བོ་དང་མཆན་བཀོད་སྟངས་འདྲ་བོ་དང་དེ་འདྲ་ཆགས་པོ་བཟོ་ཡས་དེ་ཚོ་མང་པོ་ཡོད་རེད། བྱས་ཙང་གིས་ད་ལྟ་ནུབ་ཕྱོགས་པའི་གི་དེ་འདྲ་ཤེས་ཡོན་གྱི་ད་འགྲོ་སྟངས་འདི་ལ་བློ་སྐྱེད་མང་པོ་ལེན་ཡས་ཡོད་རེད་དེ། ང་ཚོ་ནང་ལ་ཡོད་རེད་དེ། ཁྱད་པར་ག་རེ་ཟེར་ན་ང་ཚོ་ནང་ལོགས་ལ་ཡོད་རྒྱུ་ཡོད་བསྡད་པ་ཅིག་ལ་ཁོ་སྡེ་ཚན་འདྲ་ཅིག་བགོས་ནས་སྙིང་རྗེ་བོ་བཟོ་ཡས་དེ་མེད་དུས། དེང་སང་ཨིན་ཇིའི་ནང་ལ་པེ་ཀེ་ཇིང་ཡིན་ན་ཅིག་ཟེར་གྱི་འདུག་བ། རེད་བ། སྙིང་རྗེ་བོ་བཟོས་ནས་གོ་བདེ་བོ་བཟོས་ནས་བྱས་དེ་ང་ཚོ་མེད་དུས་ཨ་ནི་ཁག་པོ་འདྲ་ཅིག་ཆགས་བྱས་ནས་ཆགས་བསྡད་རེད་མ་གཏོགས་ཀྱི། དཔེར་ན་ང་ཚོ་ར་བས་ན་ད་དཔེ་ཆ་བལྟས་ཟེར་ད་ག་བྱས་ཡོད་རེད། ད་ནུབ་ཕྱོགས་པའི་དེང་སང་ག་རེ་ག་རེ་བྱེད་ཀྱི་འདུག་ཚོ་ངས་མང་པོ་དོ་སྣང་བྱེད་དུས་ཁོ་ཚོས་ཡིན་མདོག་ཁ་པོ་ཞེ་པོ་དེ་འདྲ་ཤེས་ཀྱི་འདུག་བ། དེ་མཐོང་ཡོང་དུས་ཨ་ཁོ་ཡིན་མདོག་ཁ་པོ་ཞེ་པོ་ཤེས་ག་བྱེད་མ་འདུག་འདི་འདུག་བ། ནང་ཆོས་ནང་འདི་འདུག་བ་ཟེར་ནས་ང་ཁྲ་ལམ་ལམ་ཤར་ཡོང་གི་འདུག་བཤད་སྟངས་མ་འདྲ་ཅིག་ཤེས་ཀྱི་པའི་བསྟན་སྟངས་དེ་ཚོ་དང་ཅིག་ཆ་བགོས་བྱེད་སྟངས་དང་དེ་ཚོ་རེད་བ། བརྗོད་གཞི་འགོ་བརྗོད་བྲིས་སྟངས་དང་དེ་ཚོ་ཚོན་འདྲ་ཅིག་བཏང་སྙིང་རྗེ་བོ་བཟོས་ཤར་ཆ་ཚང་དངོས་གནས་ང་ཚོ་ཡོད་བསྡད་པ་རེད། ཡོད་ཟེར་དུས་ད་ཁོ་ག་རེ་ཟེར་བ་རེད། གཞན་དག་གི་ཐད་ནས་ལེགས་སྐྱེས་ལེན་ཆོག་མ་རེད། ལེན་ཡོད་མ་རེད་ཟེར་ཡོད་མ་རེད་དེ། འོ་དེ་འདྲས་ཅིག་རེད་ཤག་ཨ་ནི་ཞོར་ལ་ངས་འདི་ཅིག་ཞུས་ན་དཔེར་ན་ང་ཚོ་འདི་ཅིག་ཡོད་བ། རིགས་གཅིག་རྐང་འཛིན་བྱེད་དགོས་རེད་ཟེར་གྱི་ད་ནུབ་ཕྱོགས་པའི་ཡང་སྐད་གྲགས་ཆེ་ཡ་ཅིག་རེད་བ། འོ་དེའི་ནང་ལོགས་ལ་ངས་ད་ཐེངས་མ་ཅིག་མགོན་པོ་ཀླུ་སྒྲུབ་ཀྱི་གསུང་ཅིག་ཀློག་བསྡད་དུས། ད་ག་རང་གཅིག་པ་གཅིག་རྐྱང་རིགས་གཅིག་རྐང་འཛིན་བྱེད་དགོས་ཡོད་དེ། ལུང་ཁོ་རང་འདི་རེད། སྐྱེས་བུས་བྱ་བ་གང་ཡིན་གཅིག་བྱས་དེ་མཐར་ཕྱིན། རེད་བ། སེམས་ཕངས་གྱུར་ཏེ་མང་པོ་ཅི་ཞིག་དགོས། ཟླ་བ་རྒྱས་པས་ས་སྟེང་གསལ་བ་བཞིན། སྐར་མ་མང་པོ་ཚོགས་ཀྱིས་མ་ཡིན་ནོ་ཟེར་ཞིག་འདུག་བ། སྐྱེས་བུ་སུ་དང་སུ་ཡིན་ན་འདི་བྱ་བ་ག་རེ་ཡིན་ན་གཅིག་མཐར་ཕྱིན་པ་བྱས་ན་ཨེ་ནི་ཁོ་ཁྱད་དུ་འཕགས་པ་ཆགས་ཀྱི་རེད། སྐྱེས་བུ་གི་བྱ་བ་གང་ཡིན་གཅིག་བྱས་དེ་མཐར་ཕྱིན། སེམས་ཕངས་གྱུར་ཏེ་སེམས་ཁྱད་པར་དུ་འཕགས་པ་ད་མཁས་པ་ཡིན་ག་རེ་ལབ་ཀྱི་ཡོད་ན་ཆགས་ཀྱི་རེད། མང་པོ་ཅི་ཞིག་དགོས་ཟེར་ཏེ། གཅིག་སྒང་ལ་ཡག་པོ་བྱེད་དགོས་རེད་ཟེར་གྱི། དཔེར་ན་དཔེ་དེ་ག་རེ་བྱས་ན་ཟླ་བ་རྒྱས་པས་ས་སྟེང་གསལ་བ་བཞིན། ཟླ་བ་དཔེ་དེ་ད་ང་ཚོ་ཚེས་པ་15ཟླ་བ་སོ་རུ་ཆ་ཚང་རྒྱས་ཟེར་བའི་སྐབས་ལ་ཟླ་བའི་གི་འོད་ཅིག་སྤྲད་ཀྱི་རེད་བ། འོ་དེ་ནང་བཞིན་སྐར་མ་ཆ་གི་ཅིག་གི་དུས་ཚོད་ཀྱི་དེ་སྤྲད་ཐུབ་ཀྱི་མ་རེད་བ། ཟེར་དུས་ད་ཁོ་དེ་བས་དེ་རིགས་གཅིག་རྐང་འཛིན་གྱི་དུས་ཚོད་ཀྱི་དཔེ་ད་ངས་མཐོང་བ་དེ་གཅིག་ཟེར་གཉིས་ཟེར་རེད་མ་གཏོགས་དེ་འདྲས་མང་པོ་ཞེ་པོ་ཅིག་ནང་ཆོས་ནང་ལ་ང་ཚོ་ཡོད་ས་རེད། འོ་དེ་ཚོ་ཡང་ང་ཚོ་ཞོར་ལ་ངེས་ཏེ། དཔེར་ན་ང་ཚོ་བར་ལམ་ང་ཚོ་ཆོས་ལུགས་མ་བསྟེན་པའི་བཟང་སྤྱོད་བསླབ་དགོས་རེད་དེ་ཞེ་པོ་ཅིག་བྱས་ང་ཚོ་བྱས་བྱེད་ཀྱི་ཡོད་རེད་བ། ཅི་མ་ང་ཚོ་དེབ་ཀློག་ཡོང་དུས་དཔེ་དེ་གང་དུ་འདུག་བ། བོད་པའི་བསྟན་བཅོས་ནང་ལུགས་ཀྱི་བསྟན་བཅོས་དེ་ཚོ་ཆ་ཚང་། ལུགས་ཀྱི་བསྟན་བཅོས་འཇིག་རྟེན་མི་ཆོས་ཟེར་དེ་ཚོ་རྩོམ་ཁོ་རང་གང་དུ་འདུག་བ། སྐྱབས་མགོན་རིན་པོ་ཆེ་ནས་སྙན་སེང་ཞུ་རྒྱུ་ཆོག་དེ་འདྲ་དེ་འདྲ་འདུག་བ་ཟེར་ངས་པར་རུ་ཅིག་ལ་སྙན་སེང་ཞུ་ཡས་བྱུང་ངོ་མ་ཅིག་གང་དུ་འདུག་བ། དཔེ་དེ། བྱེད་དུས་དུས་ཚོད་ང་ཚོ་མེད་པ་མ་རེད། ཡང་ང་ཚོ་གཞན་དག་ནས་བློ་སྐྱེད་དེ་ལེན་ཆོག་རེད་དེ། ཡང་སོ་སོ་ལ་ཡོད་པ་དེ་ཡོད་པ་ཧ་གོ་ནས་ད་ག་རང་གི་ཐོག་ནས་བདག་པོ་བརྒྱབ་ན་འདྲ་ཆགས་ཆགས་ཆགས་དང་ལེམ་ལེན་ལེན་ཡོད་རེད་བ། རེད་བ། དཔེར་ན་ཆོས་ལུགས་མ་བསྟེན་པའི་བཟང་སྤྱོད་བསླབ་དུས་བསླབ་དགོས་རེད། ཡིན་དང་མིན་སྐུ་མདུན་དགོངས་གཞི་གཅིག་པུ་མ་རེད། འདི་གལ་ཆེན་པོ་རེད། ཡིན་དང་ཡིན་བསླབ་དགོས་རེད་དེ། ཡིན་ན་ཡང་དཔེ་ཆོས་ལུགས་མ་བསྟེན་བཟང་སྤྱོད་དེ་རྐྱང་རྐྱང་རེད་དེ། ནང་ཆོས་ནང་ལ་མེད་པ་འདྲ་བོ་བྱས་ནས་ཕ་སྐད་ཀྱི་ཐ་སྙད་གསར་བ་བསྒྱུར་ཏེ་ངས་དུས་ཚོད་བེད་སྤྱོད་བཏང་འགྲོ་བསྡད་ན། སོ་སོ་དེ་ཐ་སྙད་ཕྱུག་ཐག་ཆོད་ཡོད་དེ་ཀྱང་དེ་མ་ཤེས། ཨ་ནི་ཐ་སྙད་གཞན་དག་ཅིག་གསར་པ་བཟོས། ཁོ་ཡི་གོ་ཁག་པོ་ཞེ་པོ་ཅིག་བཟོས་དེ་ཨུ་ཚུགས་བརྒྱབ་ནས་མགོ་འཐོམ་བསྡད་དེ་ནི་ཆོས་ཟེར་གལ་གི་མི་འདུག་བ། དྲང་པོ་བཤད་ན་དེ་ཚོ་རིགས་ཡང་ང་ཚོ་ཕར་ག་རེ་ཟེར་དགོས་རེད་ད། ཕན་ཚུན་བསྒྲིགས་ནས། ཅིག་ག་རེ་ཟེར་དགོས་རེད་ད། སྟབས་བདེ་བོ་ཟེར་དགོས་རེད། བེད་སྤྱོད་བཏང་ཐུབ་ན་ཨ་ནི་གལ་ཆེ་ཤོས་དེ་སོ་སོའི་རིག་གཞུང་དེ་མ་བརླག་བྱས་ནས་འཛིན་དགོས་ཡས་དེ་གཙོ་བོ་ཅིག་ཆགས་ཀྱི་ཡོད་དུས། འོ་དེ་འདྲས་ཞིག་ད་ག་རེ་ཟེར་དགོས་རེད། ཚན་རིག་སྦྱང་གི་ཡིན་ན་ཡང་འདྲ། དེ་མིན་པའི་གི་ད་ཆོས་ལུགས་མ་བརྟེན་པའི་བཟང་སྤྱོད་ཕྱི་རྒྱལ་མི་གིས་བཤད་བཞག་རྒྱུ་ཡིན་ན་འདྲ། ཉམས་ཞིབ་སྐོར་གྱི་ཕྱི་རྒྱལ་མིས་བཤད་བཞག་པ་ཡིན་ན་འདྲ། དེ་ཚོ་ནི་བློ་སྐྱེད་ལེན་གིན་ལེན་གིན་སྒང་ལ་སོ་སོ་འདི་སྤུས་དག་རུ་བཏང་ཡིན། དཔེར་ན་ཚན་རིག་ཆ་བཞག་པ་ཡིན་ན་ཡང་། ཚན་རིག་སྦྱངས་ན་ཉམས་ལེན་ལ་ཕན་གྱི་ཡོད་ཟེར་སྐུ་མདུན་གསུངས་འདུག་བ། རྡུལ་གཅིག་སྟེང་གི་འཇིག་རྟེན་ནང་སྐོར་གསལ་པོ་ཞེ་པོ་གསུངས་འདུག་བ། དེ་རེད་རེད་བ། གང་ཟེར་ནང་ཆོས་ནས་བཤད་ཡས་དེ་ཚོ་གཞི་དངོས་པོའི་གནས་ཚུལ་ཐོག་ལ་འགྲོ་གི་ཡོད་རེད། ད་སྐད་ཆ་མང་པོ་བཤད་མི་དགོས་ཀྱི་རྡོག་རྡོག་རེ་ཅིག་བཤད་པ་ནི་གཞི་དངོས་པོའི་གནས་ཚུལ་ཟེར་ལབ་ཀྱི་འདུག་བ། གཞི་བདེན་པ་གཉིས་ལམ་ཐབས་ཤེས་གཉིས་འབྲས་བུ་སྐུ་གསུམ་ཟེར་གཞི་དངོས་པོའི་གནས་ཚུལ། གཞི་དངོས་པོའི་གནས་ཚུལ་ཚན་རིག་གི་གཞི་དངོས་པོའི་གནས་ཚུལ་མ་གཏོགས་བཤད་ཡས་གལ་མེད་བ། ནུབ་ཕྱོགས་པའི་ལྟ་གྲུབ་ལ་གཞི་དངོས་པོའི་གནས་ཚུལ་སྒང་ལ་བཤད་ཀྱི་ཡོད་རེད་མ་གཏོགས་གཞན་བཤད་ཡས་གལ་མེད་བ། རེད་བ། འོ་བྱས་ཙང་གཞི་དངོས་པོའི་གནས་ཚུལ་འདི་ཁོ་ལྟ་སྟངས་ག་འདྲ་ཅིག་ཐོག་ནས་བལྟས་པ་ཡིན་ན་ཁོ་རྒྱ་ཆེ་ས་ཅིག་མཐོང་བྱས་ནས་ནི་སྡོམ་ཅིག་བརྒྱབ་ཐུབ་ན། ཨ་ལས་ང་ཚོ་ནང་ཆོས་ནང་ལ་འདི་འདྲ་བཤད་ཀྱི་འདུག་ནུབ་ཕྱོགས་པའི་ལྟ་གྲུབ་ལ་འདི་འདྲ་བཤད་ཀྱི་འདུག་ཚན་རིག་འདི་འདྲ་བཤད་ཀྱི་འདུག་ད་བབ་ས་གཅིག་པ་གཅིག་རྐྱང་རེད་འདུག་བ། ད་ཐ་སྙད་བེད་སྤྱོད་བཏང་སྟངས་དང་ཅིག་ལུང་པ་སོ་སོ་གི་ཁྱད་ཆོས་དང་འདི་འདྲ་བྱས་ནས་ཨ་ནི་ཁོ་ཕྱི་རྒྱལ་ལ་ཁྲིད་ཀྱི་ཡིན་ན་ཐ་སྙད་འདི་བེད་སྤྱོད་བཏང་ན་ཡག་པོ་འདུག་བ། ང་ཚོ་བོད་པ་ལ་བེད་སྤྱོད་བཏང་གི་ཡིན་ན་འདི་བྱས་ན་ཡག་པོ་འདུག་བ་ཟེར་འདུག་སེ་ཅིག་འགྲོ་ཐུབ་ན། ཨ་ནི་ཕན་ཐོགས་ཆེན་པོ་ཡོང་གི་རེད་བསམ་གྱི་འདུག་འོ་དེ་འདྲ་ཡིན་དུས་ད་མདོར་བསྡུས་ན། དེ་རིང་འདིར་འབྲེལ་ཡོད་རྣམ་པ་ཚང་མས་དཀའ་ལས་བརྒྱབ་ནས་དེབ་འདི་འདྲ་ཅིག་བཏོན་ཐུབ་པ་འདི་ཞེ་པོ་ཅིག་ཡག་པོ་བྱུང་ཤག་ཐུགས་རྗེ་ཆེ་ཞུ་ཡས་དང་། ཨ་ནི་སྐྱབས་མགོན་རིན་པོ་ཆེ་ཡང་སེ་ང་ཚོ་ནང་པ་ཚོ་ཡིན་ན་དུས་རབས་21པའི་ནང་པ་བྱེད་དགོས་ཟེར་གྱི་རེད། ད་དུས་རབས་21པའི་ནང་པ་ཟེར་དུས་ང་ཚོ་ཆོས་དེ་ཁུངས་མ་འཁྱོལ་ནས་དུས་རབས་21པའི་ག་རེ་ཡོད་པ་འདི་ལ་བརྟེན་འདུག་ག་རེད་ཟེར་གྱི་མ་རེད་བ། ནང་པ་ནང་ཆོས་ཀྱི་ཆོས་ཁོ་རང་དུས་རབས་21 22 23ག་ཚད་འགྲོ་ན་ཁོ་གསེར་ས་འོག་ལ་ཡོད་ཀྱང་འོད་ནམ་མཁའ་ཟེར་ལབ་རེད། ཁོ་ཁུངས་མ་འཁྱོལ་ཡས་དེ་འདྲ་གཅིག་ཀྱང་ཡོད་མ་རེད། ཡོད་མ་རེད་དེ་ང་རང་ཚོ་གི་ཅིག་དེ་བེད་སྤྱོད་བཏང་སྟངས་དང་ཅིག་དེ་མི་ལ་ཁྱབ་སྤེལ་བྱེད་སྟངས་དང་དེ་འདྲས་ཀྱི་ཏག་ཏག་ཅིག་བྱེད་མ་ཐུབ་ན་ཨ་ནི་ཕར་ཕྱོགས་བློ་ལ་འཚམ་པ་ཅིག་མེད་དུས་ཁོ་ཡོང་གི་མ་རེད་བ། དེ་མེད་དུས་ཨ་ནི་ཕར་ཕྱོགས་ཀྱི་ཧ་མ་གོ་བྱས་ནས་ཁག་པོ་ཞེ་པོ་ཅིག་འདུག་མདོག་མདོག་བྱས་ད་དེ་ཕན་ས་མ་རེད་བསམ་བྱས་ནས། ཏོག་ཏོག་ཅིག་ལས་འགྲོ་ཡས་ཀྱི་ཉེན་ཁ་འདུག་བ། འོ་དེ་འདྲ་ཡིན་དུས་ད་དེ་ང་ཚོ་གི་དེང་སང་གི་བརྒྱུད་ལམ་དང་ཉམས་ཞིབ་བྱེད་སྟངས་དང་ད་ག་རེ་ཡིན་ན་དེ་ཚོ་ཚུར་འཁྱེར་ཡོང་ཨ་ནི་ནང་ཆོས་འགྲེལ་བཤད་རྒྱབ་སྟངས་དང་ཁྱབ་སྤེལ་བྱེད་སྟངས་དང་ད་ཁྱབ་སྤེལ་ཟེར་དུས་ང་ཚོ་ནང་ཆོས་གཅིག་པུ་བཟོ་ཡས་སྐད་ཆ་མ་རེད་དེ། ད་དམིགས་ཡུལ་དེ་འགྲོ་ལ་ཕན་པར་གྱུར་རྣམས་ལམ་ཤེས་ཉིད་ཀྱིས་འཇིག་རྟེན་དོན་སྒྲུབ་མཛད་པ་གང་ཟེར་དུས་འགྲོ་ལ་ཕན་འདོད་ཡོད་ན་ཨ་ནི་ལམ་འདི་ཤེས་དགོས་ཀྱི་འདུག་ལམ་ཐམས་ཅད་ཤེས་པར་བྱ་ཞིང་སྤྱད་པར་བྱའོ་ཟེར་ལབ་རེད་བ། རིག་པའི་གནས་ལྔ་དག་ལ་མཁས་པར་མ་བྱས་ན་ཟེར་འདི་ཚོ་རེད་བ། བྱེད་དུས་ཁོ་ཐབས་ལམ་འདྲ་མི་འདྲ་ཐོག་ནས་ག་རེ་ཟེར་དགོས་རེད། བྱེད་དགོས་ཀྱི་ཡོད་ཙང་། ད་དུས་ཚོད་རིགས་ཀྱི་ང་ཚོ་ཐབས་ལམ་འདྲ་མི་འདྲ་བེད་སྤྱོད་བཏང་ཡས་དང་ཨ་ནི་ང་ཚོ་བོད་པ་སྤྱི་གི་ཤེས་རིག་རྩལ་དང་ནུས་སྟོབས་འདྲ་བོ་དེ་གོང་འཕེལ་བཏང་ཡས་ལ་ད་ཕན་ཐོགས་ཆེན་པོ་ཞེ་པོ་ཅིག་ཡོང་གི་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་གོ་སྐབས་དེ་ཟིན་ནས། འོ་ད་དེ་ད་ཀྱི་གོང་དུ་ཞུས་པ་ནང་བཞིན། དེབ་འདི་བཏོན་ཡས་ལ་ཐོག་མཐའ་བར་གསུམ་དུ་ཕྱག་ལས་གནང་མཁན་ཚང་མ་ལ་སྙིང་དབུས་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། ང་ཚོས་དཔེར་ན་བོད་པའི་གི་མི་རིགས་འདི་གཟི་བརྗིད་ལྡན་པ་ཅིག་དགོས་ཀྱི་ཡོད་ན་འོ་ད་དེ་འདྲའི་བཟོ་འདྲ་ལག་རྗེས་བཞག་ནས་འགྲོ་དགོས་རེད་མ་གཏོགས་གི་གཞན་ཁོ་ཅིག་ཁྲ་ཁྲ་ཟིང་ཟིང་འདྲ་བོ་དང་ཅིག་གཞས་གཅིག་པུ་འཁྲབ་བསྡད་བཟོ་འདྲ་དང་ཁ་ལག་ཡར་ཟ་མར་ཟ་བྱེད་དེ་ཚོ་ད་བྱེད་དུ་ཆོག་གི་རེད། ཡིན་དང་ཡིན་ཡག་པོ་རེད། ཕན་ཐོགས་ཡོད་རེད་དེ། ཁོ་མི་རིགས་གཅིག་གི་གཟི་བརྗིད་བསྟན་ན་དེ་ཚོ་ཐོག་བསྟན་ཐུབ་ཀྱི་མ་རེད་བ། འོ་དེ་ཚོ་ལ་ད་ཕན་གྱི་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་སླར་ཡང་ཚང་མ་འདིར་ཕེབས་མཁན་རྣམ་པ་དང་ཨ་ནི་ཚང་མ་ལ་གསན་གཟིགས་གནང་མཁན་ཚང་མ་ཐུགས་རྗེ་ཆེ་ཞུ་ཡིན། ལགས་སོ།